ཡ། ཏོག་ཙམ་ངལ་གསོ་རྒྱབ་ཨ། ངས་ཚིག་ཁ་ཤས་བཤད། ཨོ་ཡ་ཡ། ཁྱེད་རང་ཚང་སང་ཉིན་མེད་ན་མ་ཕེབས་མཁན་མ་རེད་པ། ཨ་ན་འདུག་འདུག་རེད་ལ། ལ་རེད་ལ་རེད། དེ་ང་ཚོ་ད་སང་ཉིན་མེད་ན་འགྲོ། སང་ཉིན་བསྡད་དེ་གནངས་ཉིན་འགྲོ་ལེ་ཡིན། དུས་ཚོད་འཇིགས་པ་མེད། ཨེ་རེད། གཞན་དེ་གཡས་གཡོན་གང་ག་ཡོང་དགོས་ད་གསུང་གི་འདུག་དེ་ཁོང་རྣམ་ཚང་གི་རེ་བ་རེད་བ། ཡིན་ན་དེ་ད་ལྟ་སྲིད་གཞུང་གི་མངགས་གི་མི་འདུག་ཆོག་མཆན་མེད། ཨོ། ཁྱེད་རྣམ་ཚང་ད་མེད་ན་མ་ཡོང་གི་མ་རེད་པ། མ་རེད། མེད་ན་སླེབས་ལེ་མ་རེད། དེ་ནི་ངས་ད་ཁྱོད་རྣམ་ཚང་ལ་ཆོས་འབྲེལ་འདྲ་བྱེད། འབྲི་གུང་མངའ་སྡེ་རེད་པས། ཁྱོད་ཚོ་འབྲི་གུང་ཁོངས་གཏོགས་རེད་པས། འབྲི་གུང་ལྷ་སྡེ་རེད་པ། ཡ་ཡ། ད་དེ་ཡིན་ན་ང་ཚོ་འབྲི་གུང་གི་ཐུན་མོང་མ་ཡིན་པའི་ད་བླ་བརྒྱུད་དེ་ཡིན་ན་འབྲི་གུང་མཉམ་མེད་སྐྱོབ་པ་རིན་པོ་ཆེ་འཇིག་རྟེན་གསུམ་གྱི་མགོན་པོ་རེད། བླ་མ་དེ་འཇིག་རྟེན་གསུམ་མགོན་རེད། སངས་རྒྱས་དེ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་རེད། ཆོས་དེ་རྒྱལ་བའི་བཀའ་བསྟན་འགྱུར་དང་ཨ་ནི་དཔེ་ཆ་ལ་སོགས་པ་དེ་ཚོ་རེད། དགེ་འདུན་དེ་འཕགས་པའི་དགེ་འདུན་དེ་རེད། དེ་དུས་རྒྱུན་ང་ཚོ་གི་སྐྱབས་འགྲོ་འདོན་གྱི་རེད་པ། ད་ཚང་མ་གི་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཚོ་དེ་འདོན་ལེ་རེད་པ། དེ་ད་ཁྱོད་ཚོ་གོ་སོང་ང་། གོ་སོང་། དེ་རིན་པོ་ཆེ་ལབ་དགོས་མ་རེད། གོ་གི་རེད་པས། གོ་གི་རེད་ལ། ཡོང་བ་དེ་སྐྱབས་འགྲོ་ཡག་པོ་འདོན་ཨ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ། སངས་རྒྱས་ལ་སྐྱབས། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། དེ་གཙོ་ཆེ་ཤོས་དེ་རེད། ང་ཚོ་སྤྱི་དང་བྱེ་བྲག་གི་ད་ངེས་མེད་རེད་ན་ཞེ་རེ་འབྲི་གུང་བཀའ་བརྒྱུད་ཀྱི་ཆོས་ལུགས་རེད་པ། དེ་ཡིན་ན་ང་རང་ཚོའི་དེ་ཡོད་རེད། གསོལ་འདེབས་དེ་ལ་ཡང་། བླ་མ་མཁྱེན་ནོ། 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 དཔལ་ལྡན་བླ་མ་སྐུ་བཞི་དབང་ཕྱུག་དྭགས་པོ་བཀའ་བརྒྱུད་ཡོངས་ཀྱི་གཙུག་རྒྱན། འགྲོ་བའི་དེད་དཔོན་ཐར་པའི་ལམ་སྟོན་ཐུགས་རྗེ་མངའ་བདག་རྒྱལ་བའི་རྒྱལ་ཚབ། བཀའ་དྲིན་ཟླ་བྲལ་སྟོན་པ་ཟླ་མེད་རྡོ་རྗེ་འཆང་དབང་མགོན་པོ་འབྲི་གུང་པ་ཆེན་པོ་མཁྱེན་ནོ། གསོལ་བ་འདེབས་སོ་ཐུགས་རྗེས་ཟུངས་ཤིག་བྱིན་གྱིས་རློབས་ཤིག་དངོས་གྲུབ་རྣམ་གཉིས་བདག་འདྲར་སྩོལ་ཅིག་དོན་གཉིས་ལྷུན་གྲུབ་འབྲས་བུ་སྩོལ་ཞིག་འདི་གསོལ་འདེབས་བསྡུས་བསྡུས་ཅིག་རེད། འབྲི་གུང་བཀའ་ཚང་། ཁྱེད་རང་ཚོ་གོ་ལེ་རེད་གོ། ཨ་ཡ། དེ་ནས་དུས་རྒྱུན་དུ་མ་ཎི་འབད་བརྩོན་ཡག་པོ་དྲོངས། ཨོ། མ་ཎི་འདོན་གི་རེད་པ། མ་ཎི་ཆོས་ཀྱི་སྙིང་པོ་ཡིན་ཟེར་ལེ་རེད། ཁྱོད་ཚོ་མ་ཎི་འདོན་ལེ་རེད་ད། དེ་ཡིན་དུས་ག་ནས་ད་སྐྱོན་གྱིས་མ་གོས་སྐུ་མདོག་དཀར། རྫོགས་སངས་རྒྱས་ཀྱིས་དབུ་ལ་བརྒྱན། ཐུགས་རྗེ་ཅན་གྱིས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཚིག་བཞི་རེད། དུས་རྒྱུན་མ་ཎི་ཡག་པོ་བགྲང་། ཕར་ཚུར་འགྲོ་ལེ་ད་ལག་པ་གི་ཅིག་ལས་ཀ་འདྲ་དེ་འདྲ་ཡོད་ན་ཁ་ནས་མ་ཎི་འདོན་དུ་ཆོག་ལེ་རེད་འོ། ཁོ་གྲངས་ཀ་གསོག་འགྲོ་ལེ་རེད་འོ། ཕན་ཡོན་ཆེན་པོ་རེད། མ་ཎི་ཡག་པོ་འདོན། ཨ་ཡ། དེ་ནས་འབད་བརྩོན་ཡག་པོ་འདོན་ཨ། སློབ་དཔོན་རིན་པོ་ཆེ་བཀའ་དྲིན་ཆེན་པོ་རེད། སྤྱི་དང་བྱེ་བྲག་གི་ཁྱོན་ཡོངས་ལ། ད་སངས་རྒྱས་ཀྱི་བསྟན་པ་ལ་བཀའ་དྲིན་ཆེན་པོ་རེད་པ། ཁྱེད་རྣམས་ཚང་དགོངས་པ་ཆེ་ཡི་ད་རེད་པ། ད་ལྟ་ང་ཚོ་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་ཚང་མ་ཨེ་འདྲ་བྱས་ནས་ཡོང་ཡ་དེ་སློབ་དཔོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་རེད་འོ། ཁོ་རང་ཚང་གི་སྤྲུལ་སྐུ་རྒན་པ་ཚོ་ཁྱོད་ཚོ་བླ་མ་རྒན་པ་ཚོ་ཁྱོད་ཚོ་ལ་འགྲེལ་བཤད་རྒྱག་ལེ་རེད། སློབ་དཔོན་རིན་པོ་ཆེ་ཕེབས་བོད་ལ་ཕེབས། དེ་ནས་གསང་སྔགས་ཀྱི་བསྟན་པ་ཡར་ཉི་མ་ཤར་ནང་བཞིན་གྱི་ཆོས་ལུགས་ཆོས་ཀྱི་བསྟན་པ་དེ་ཡར་ཤར། སྐུ་གསུང་ཐུགས་རྟེན་དང་། དེ་འདྲས་ཀྱི་ད་དགོན་པའི་དེ་གའི་དེ་ཚང་མ་ཡར་བཞེངས་ཡར་སློབ་དཔོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད་པ། དེ་མེད་ན་བསམ་ཡས་བཞེངས་དུས་ད་དཀའ་ལས་ཆེན་པོ་ཐུག་ལེ་རེད་གོ། ལྷ་སྲིན་སྡེ་བརྒྱད་ཟེར་གི་རེད་གོ། ལྷ་འདྲེ་སྡེ་བརྒྱད་ཀྱི་གནོད་སྐྱེལ་ཡར་བརྩིགས་བཞག་ལ་མར་བཤིག་བྱས་དེ་བླ་མ་ཞིག་ཏུ་གུ་རུ་རིན་པོ་ཆེ་ཚུར་གདན་འདྲེན་ཞུས། དེ་ནང་ཚིག་ཚང་མ་ལོ་ཟིལ་གྱིས་གནོན་བྱས་ནས་ཨ་ནི་ད་ལྟའི་སངས་རྒྱས་ཀྱི་བསྟན་པ་དེ་བཞག་ཡ་དེ་སློབ་དཔོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་རེད་པ། དེ་མེད་ན་སྐབས་དེ་དུས་ཁྲི་སྲོང་ལྡེ་བཙན་གྱིས་ད་རྒྱ་གར་ནས་ཚུར་མཁན་ཆེན་བོ་དྷི་ས་ཏྭ་ལ་སོགས་པའི་མཁན་སློབ་མང་པོ་གདན་འདྲེན་ཞུས། ཡར་སྐུ་གསུང་ཐུགས་རྟེན་བཞེངས་དགོན་པ་བཞེངས་བྱས་ནས་ད་ལྷ་འདྲེ་འདུལ་ཐུབ་ཀྱི་ཡོད་མ་རེད་པ། སློབ་དཔོན་རིན་པོ་ཆེ་གདན་འདྲེན་ཞུས་ནས་ཨ་ནི་ལྷ་སྲིན་སྡེ་བརྒྱད་དམ་ལ་བཏགས་ནས་ད་ལྟ་བསམ་ཡས་ཀྱི་མི་འགྱུར་དཔལ་གྱི་གཙུག་ལག་ཁང་མཇལ་ཁ་ཞུ་ཡག་ལ་སོགས་པ་དེ་ཚོ་ཚང་མ་སློབ་དཔོན་རིན་པོ་ཆེ་གི་བྱིན་རླབས་དང་མཛད་རྗེས་རེད་རེད། དེ་ལ་བརྟེན་ནས་ང་ཚོ་ཨ་ནི་དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ་དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་ཞབས། བར་ཆད་ཀུན་སེལ་བདུད་འདུལ་དྲག་པོ་རྩལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དེ་བཛྲ་ཡག་པོ་བགྲང་། སྐྱབས་འགྲོ་འདོན། མ་ཎི་བཛྲ་ཡག་པོ་བགྲང་། མ་ཎི་བགྲང་། ཨོ། དེ་གས་བྱས་ན་ཁྱོད་ཚོ་ཕན་ཡོན་ཆེན་པོ་ལེ་རེད། ཁྱོད་གས་ཚང་མ་ང་ཚོ་འབྲི་གུང་གི་ཆོས་སྡེ་རེད་གོ། དེ་ཡིན་ཀྱང་དེ་རིང་ཁྱེད་རྣམས་ས་ལ་ད་ཞུ་ལེ་ཡིན་གོ། སྤྱིར་ན་ང་ཚོ་ས་སྐྱ་ཡིན་ན་རེད། རྙིང་མ་ཡིན་ན་རེད། དགེ་ལུགས་ཚང་མ་གཅིག་པ་རེད། དེ་ཁོ་རེད་ང་རེད་ཟེར་དེ་འདྲ་རྩོད་པ་རྒྱག་ཉན་ལེ་མ་རེད། ཨེ་རེད། ཨོ་ཡ། དེ་སངས་རྒྱས་ཤཱཀྱ་ཐུབ་པ་གི་ད་སྐུ་གསུང་ཐུགས་ཀྱི་བྱིན་གྱིས་བརླབས་བཞག་པ་གི་དེ་འདྲ་གི་མཛད་པའི་རྣམ་འཕྲུལ་ལ་བརྟེན་ནས་ད་ས་དགེ་རྙིང་གསུམ་གྱི་མ་འདྲ་བལྟས་བལྟས་བསྟན་པ་རེད་མ་གཏོགས་གཞན་གཅིག་རེད། ཨོ་སྟོན་པ་གཅིག་རེད། བསྟན་པ་གཅིག་རེད། ལགས་སོ། མ་གཏོགས་ཁ་ཁ་མ་རེད། ཨོ་ཁོ་རྙིང་མ་རེད། ཁོ་དགེ་ལུགས་རེད། ཁོ་ས་སྐྱ་རེད། དེ་འདྲ་བཤད་ཡིན་གྱི་མ་རེད་པ། ཡིན་ན་ཡང་སོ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 ་ལ་ཡང་ལྷ་སྐལ་འདྲ་རེ་རེ་ཡོད་ལེ་རེད་པ། ད་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་ཟེར། དེ་ང་ཚོ་འབྲི་གུང་ལ་ཆ་བཞག་ན་འབྲི་གུང་མཉམ་མེད་རཏྣ་ཤྲཱི་སྐྱོབ་པ་རིན་པོ་ཆེ་རེད་པ། དེ་ཡིན་ད་དེའི་བླ་མ་དེ། ཨ་ནི་ཕྱི་ཉིན་དེ་གི་ཁྱོད་ཚོ་ལ་ཁྱེད་རྣམས་ཚང་མ་ཡང་ཞུ་ཚར་ལེ་ཡིན་པ། དེ་གས་དེ་ཡང་མོ་ཆུ་ཁོ་ཨེ་རྒན་གཞོན་ཚང་མ་གཅིག་གཅིག་ལ་རོགས་པ་ཡག་པོ་བྱེད་ཨ། རྒན་པ་ཚོ་ཚང་མ་གཅིག་པ་རེད། བོད་རིགས་རེད། རྩམ་པ་ཟ་མི་རེད། མ་ཎི་འགྲོ་མི་རེད། ཨེ་རེད། ཚང་མ་མཐུན་པོ་བྱེད་ཨོ། ཨ་ནི་ཡག་མོ་བྱེད་དུས་ད་ཁྱེད་རྣམས་ཚོ་སང་ཉིན་མེད་ན་བྱོན་ཐུབ་ལེ་མ་རེད། ཐག་རིང་པོ་རེད་གོ། ཁྱོད་ཚོ་3་ཙམ་འགྲོ་དགོས་ལེ་རེད། ང་ཚོ་སང་ཉིན་མེད་ན་དེ་གནོང་ཡིན་ཤར་ཤར་བུད་འགྲོ་ལེ་ཡིན། ང་རང་དུས་ཚོད་འཇིགས་པ་མེད་ཨོ། ཨ་ནི་གཅིག་བྱས་ན་ང་ཚོ་འོང་སླར་ཡང་ཐུགས་བཞེད་ཆེ། རེད་པ། དེ་རིང་འདུག་འོང་། ཨ་ནི་ལྷོད་ལྷོད་ཅིག་ག་ལེ། ད་ང་ཚོ་སློབ་མ་རྒྱག་གི་ཡིན་ད། ད་ངས་ཞུ་ཡ་དེ་འདྲ་ཅིག་ཡིན། ད་ཁྱེད་རྣམས་ཚོ་གྲྭ་པ་ཚོ་མི་གའི་ཕི་གར་བ། དེ་དུས་ངས་ཞུ། ཨ་རེད་པས། དེ་རིང་དེ་ཞུ་མ་དགོས་བྱས། ད་ཁྱེད་རྣམས་ཚོ་མི་སྐྱ་ཚོ་ཡ་ག་ལེ་ག་ལེ་རེ་རེ་སྤེལ་ཞུ་ཨ།